སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་ཆོས་འབྲེལ་སྩལ་གནང་མཛད་ཡོད་པ་རེད། བོད་ཤར་ཕྱོགས་ཁམས་སྡེ་དགེ་རྫོང་གི་དབོན་པོ་སྟོད་ཁུལ་དུ་བོད་མི་མང་པོ་འཛིན་བཟུང་བྱས་ཤིང་། ད་ལྟ་ཤེས་རྟོགས་བྱུང་བར་གཞིགས་ན་བོད་མི་1000་ཙམ་འཛིན་བཟུང་བྱས་འདུག་པ་དང་། བཙན་བྱོལ་ནང་དུ་བོད་མི་ཚོས་རྒྱ་ནག་གཞུང་ཚབ་ཡན་ལག་སོགས་ཀྱི་མདུན་དུ་རྔམ་སྟོན་ལས་འགུལ་སྤེལ་བཞིན་འདུག། ཡུ་རོབ་མཐུན་ཚོགས་ཀྱི་བསྟི་གནས་སྦེལ་ཇམ་རྒྱལ་ས་སྦ་ར་སེལ་སི་ནང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་འཚོགས་བཞིན་ཡོད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་རང་བཞིན་གྱི་བོད་དོན་རྒྱབ་སྐྱོར་གནང་བ་དེ་ནི་བོད་མི་ཚོར་བློ་སྟོབས་ཀྱི་འབྱུང་ཁུངས་ཡིན་པ་བཀའ་སྩལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་དང་པོའི་ལོ་གསར་ཚེས་15་དང་ཕྱི་ལོ་2024་ཕྱི་ཟླ་2་པའི་ཚེས་24་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཟླ་དང་པོའི་ཚེས་15་ཆོ་འཕྲུལ་དུས་ཆེན་ཉིན་སྔ་དྲོ་ཆུ་ཚོད་8་པའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་ཆོས་འབྲེལ་སྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཤིང་འབྲུག་ལོ་ཡི་ལོ་གསར་ཚེས་པ་15་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོ་འཕྲུལ་སྨོན་ལམ་ཆེན་མོ་ཡི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། སེམས་ཁམས་རིག་པ་དང་འབྲེལ་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ལ་ཡང་ནང་ཆོས་དེ་ཟབ་ཤོས་ཡིན་པ་བཀའ་སློབ་དེ་ལྟར་སྩལ་གནང་མཛད་སོང་། དངོས་པོ་ཡར་རྒྱས་ཕྱིན་བྱས་འགྱུར་བ་འགྲོ་གི་ཡོད་རེད་དེ། ཡིན་ནའི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ཟེར་མཁན་དེ་ཕལ་ཆེར་ད་གང་ལྟར་དངོས་ཡོད་གནས་ཚུལ་ཆགས་བསྡད་མཁན་ཅིག་དང་ཚན་རིག་དང་མཐུན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད། ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ཅིག་ཨེ་ནི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨེ་ནི་ཅིག་གི་སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་གི་འོ་དེ་ད་མི་འདྲ་ཅིག་རེད་ཤག། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ནང་ཆོས་དེ་ནི་འགྲོ་བ་སྤྱི་ཡི་ནི་བདེ་རྩར་ཕན་ཐོགས་ཡོད་པའི་ཆོས་ལུགས་ཤིག་ཡིན་པ་མ་ཟད། ལྷག་པར་དུ་ནི་བོད་ཀྱི་ནང་ཆོས་དེ་ནི་སེམས་ཞི་བདེ་ཡོང་བ་ལ་ཡང་དམིགས་བསལ་ཕན་ཐོགས་ཡོད་པ་དང་། དེ་དང་ཕྱོགས་མཚུངས་ནི་བོད་མི་ཚོའི་ནི་ཐུགས་རྒྱུད་ལ་ཡང་སེམས་པ་བཟང་པོ་བྱེད་རྒྱུའི་ནི་གཤིས་ཀ་ཡོད་པ་དེ་མུ་མཐུད་ནས་ནི་རྒྱུན་འཛིན་དགོས་གལ་ཆེ་བའི་སྐོར་བཀའ་སློབ་དེ་ལྟར་སྩལ་གནང་མཛད་སོང་། ཨེ་ནི་ངའི་ངོས་ནས་ཆ་བཞག་ནས་བོད་ཀྱི་རིག་གཞུང་ད་བདག་པོ་རྒྱག་མཁན་ཆགས་བསྡད་ཀྱི་ཡོད་རེད། ང་རའི་ངོས་ནས་ཨེ་ནི་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་སྟོང་ཉིད་ཀྱི་ལྟ་བ་ཉིན་རེ་བཞིན་དུ་བསམ་བློ་གཏང་གི་ཡོད། དེ་ཅིག་གང་ལྟར་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ་བའི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡག་པོ་ཞེ་པོ་བྱུང་གི་འདུག། ཨེ་ནི་ང་ཚོ་བོད་རིགས་ཆོས་གྲོགས་ཚོ་ཆ་བཞག་ནས་དེ་བཞིན་དུ་སེམས་པ་བཟང་པོ་བྱེད་ཡག་དེ་ཐོག་ལ་ཚང་མས་ཨེ་ནི་དོ་སྣང་བྱས། ཨེ་ནི་ག་ཟེར་དགོས་རེད། བོད་སྐད་སོགས་འབད་བརྩོན་བྱས་ནས་མི་བཟང་པོ་བྱུང་ཡག་ལ་ང་ཚོ་ཚང་མ་ལོག་གི་ད་ལས་འགན་རེད་ལ། ཚང་མས་འབད་བརྩོན་གནང་ཤོག་ཨ། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སློབ་སྩལ་བའི་ནང་ནི་ཐམས་ཅད་མཁྱེན་པའི་གནས་མཆོག་གི་སེམས་བསྐྱེད་ཉམས་ལེན་དགོས་གལ་ཆེ་བའི་སྐོར་བཀའ་སློབ་གནང་ཞིང་། ལྷག་དོན་དུ་ནི་རང་གཞན་གཉིས་ཀྱི་དོན་སྒྲུབ་པ་ལ་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་དགོས་གལ་ཆེ་བའི་སྐོར་བཀའ་སློབ་དེ་ལྟར་སྩལ་གནང་མཛད་སོང་། ངས་དེ་ཁྱེད་རང་ཚོ་ཆོས་བཤད་ཀྱི་ཡོད་རེད། ང་རའི་ངོས་ནས་ཆ་བཞག་ནས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཡ་དེ་གིས་རང་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། འོ་ད་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན་ན་དངོས་གནས་འཕྲལ་དུ་བདེ་བ། ཕུགས་ལ་ཕན་པ། རང་སྐྱིད་པ། གྲོགས་ལ་ཡང་ཕན་པ། ཞེ་པོ་ཅིག་ཡག་པོ་རེད་ཤག་ས་དེ་འདྲ་ཡིན་དུས། ཁྱེད་རང་ཚང་མ་ལོག་དེ་ཁྱུག་ཙམ་ངས་ལ་ད་ད་རེས་མི་ལུས་ཐོབ། དེའི་ནང་ཚན་ནས་ད་བོད་གངས་ཅན་གྱི་ལྗོངས་དང་བོད་གངས་ཅན་གྱི་ལྗོངས་དང་ འདབ་ཆགས་པའི་ད་ཡུལ་གྲུ་ལ་སྐྱེས། ཨེ་ནི་སྐབས་སུ་བབ་པ་དེ་ད་འཛམ་གླིང་ཤར་ནུབ་ཡུལ་གྲུ་མང་པོ་ནས་ད་མི་མང་པོ་ཅིག་དེ་ང་ལ་ཡ་དགའ་པོ་བྱས་བྱས་འདུག་སེ་ཡོང་བ་རེད། ད་གང་ལྟར་ཅིག་ངས་ད་ཉམས་ལེན་བྱེད་ཡག་གཙོ་བོ་དེ་གཞན་ཕན་གྱི་བློ་དེ། ངས་ཉམས་ལེན་བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་བྱེད་ཡག་དེ་ངས་ཉམས་ལེན་བྱེད་ཡག་གཙོ་བོ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོ་འཕྲུལ་དུས་ཆེན་ཉིན་དང་སྟབས་བསྟུན་ནས་བཞུགས་སྒར་རྡ་རམ་ས་ལའི་སེར་སྐྱ་ཕོ་མོ་རྣམས་ལ་ཡ་སྐྱེས་རབས་ཀྱི་གསུང་ཆོས་སྩལ་གནང་མཛད་སོང་། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་དང་སོག་པོ། ར་ཤི་ཡ། རྒྱ་གར་བ། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས། བལ་པོ་སོགས་ཡུལ་གྲུ་མི་འདྲ་བའི་དགེ་ཚུལ་288ཙམ་ལ་དགེ་སློང་གི་སྡོམ་པ་འབོགས་ཆོག་མཛད་ཅིང་། སྤྱི་ཟླ་2པའི་ཚེས་20ཉིན་དགེ་ཚུལ་60ལ་སྡོམ་པ་འབོགས་ཆོག་མཛད་ཡོད་པ་རེད། ཕྱི་ཚེས་21ནས་འདས་པའི་ཉིན་གྲངས་བཞིའི་རིང་རྒྱ་གར་དང་བོད་པ་སོགས་མི་གྲངས་288ཙམ་ལ་དགེ་སློང་གི་སྡོམ་པ་སྩལ་གནང་མཛད་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་ཚུལ་སློང་གི་སྡོམ་པ་སྒྲུབ་མཁན་ཚོར་གཙོ་བོ་བསླབ་པ་གསུམ་ལ་ཉམས་ལེན་བྱེད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པའི་བཀའ་སློབ་སྩལ་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡོང་སླད། སྐུ་ངལ་ལྷུར་བཞེས་ཀྱིས་དུས་ནས་དུས་སུ་དགེ་ཚུལ་དང་དགེ་སློང་གི་སྡོམ་པ་འབོགས་བཞིན་ཡོད་པ་ལྟར། ད་ལན་ཡང་ཕྱི་ཟླ་2པའི་ཚེས་20ཉིན་ཏེ་བོད་ཤིང་འབྲུག་ལོ་ཡི་ལོ་གསར་ཚེས་11ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མགོན་པོ་གང་ཉིད་མཆོག་གིས་བལ་ཡུལ་ཀོ་པན་དགོན་པ་དང་རྒྱུད་སྟོད་སྨད་གཉིས། དེ་བཞིན་རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་འབྲས་སྤུངས་དགོན་པ་སོགས་ནས་ཕེབས་པའི་དགེ་འདུན་པ་60དང་བོད་ནས་གསར་དུ་ཕེབས་པའི་དགེ་འདུན་པ་གཉིས་བཅས་ལ་དགེ་སློང་གི་སྡོམ་པ་འབོགས་ཆོག་མཛད་དེ། གཙོ་བོ་བསླབ་པ་གསུམ་ཉམས་ལེན་བྱས་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་དགོས་པའི་བཀའ་སློབ་ཕེབས་འདུག་རྒྱ་གར་བྱང་ཕྱོགས་སི་པི་ཏི་ནས་ཡིན་པའི་དགེ་སློང་བསོད་ནམས་མཁྱེན་རབ་ལགས་ནས་དགུང་ལོ་9ཙམ་ནས་རབ་ཏུ་བྱུང་ནས་ད་ལྟའི་ཆར་རྒྱུད་སྟོད་གྲྭ་ཚང་དུ་མདོ་སྔགས་གཉིས་ལ་སློབ་གཉེར་གནང་མུས་ཡིན་འདུག་ད་སྐུ་མདུན་རང་ནས་དེ་འདྲའི་དགེ་སློང་སྒྲུབ་པའི་རག་ཡས་འདི་ཧ་ཅང་གི་ད་ག་ལོར་དམིགས་བསལ་གྱི་ད་འདི་ཞུ་སྐལ་བཟང་པོ་རང་ང་ཚོ་ད། ཨ་ནི་ད་གཙོ་བོ་ད་སོ་སོ་སྨོན་ལམ་ཡག་པོ་རྒྱག་ཡས་དང་ཨ་ནི་ད་ཁས་ལེན་དམ་བཅའ་ཡག་པོ་བྱེད་དགོས་ར། ད་དགེ་སློང་སྒྲུབ་ས་ནི། ཨ་ནི་ད་སྡོམ་པ་ག་རེ་སྲུང་དགོས་ད་ཡག་པོ་གཙང་མ་ཡག་པོ་ཞིག་ཉར་ཐུབ་ཡས་ཅིག་ཨ་ནི་མ་འོངས་པར་འགྲོ་བ་ཚང་མ་ལ་ཕན་ཐོགས་ཡས་ཅིག་ཡོད་ར། ད་དེ་འདྲ་ཅིག་ཨ་ནི་ང་ཚོ་འབད་བརྩོན་བྱེད་དགོས་རེད། ཨ་ནི་ད་སེམས་ཅན་ཚང་མ་ལ་ད་ཕན་ཐོགས་ཡས་ཅིག་ཡོད་ར། ད་ཨ་ནི་མ་འོངས་པ་ལ་ཨ་ནི་ད་སུ་ལ་ཡིན་ནའི་ད་ཡག་པོ་བྱེད་འདོད་ཅིག་ཨ་ནི་གཙོ་བོ་སྐུ་མདུན་ཚོ་ཡིན་ད་སེམས་པ་བཟང་པོ་བྱེད་གསུང་གི་ད། ད་འདི་ལ་མང་ཤུགས་རྒྱག་དང་སུ་ཡིན་ནའི་ད་མི་ག་འདྲ་ཞིག་ནས་ཁོ་ད་ཁོ་རང་དཔལ་འབྱོར་ཆ་ནས་སྐྱོ་བོ་ཡིན་ནའི་ག་འདྲ་ཞིག་ནས་ད་ཁོ་གནས་སྟངས་ག་འདྲ་ཐོག་ནས་ད་ཁོ་རང་ངོས་ནས་སེམས་པ་བཟང་པོ་ཅིག་བྱེད་དགོས་དཔེ་གལ་ཆེན་པོ་ར། གཙོ་བོ་ད་སུ་རང་གི་སེམས་པ་བཟང་པོ་འདི་ད་ག་འདི་ང་རང་ངོས་ནས་ད་ག་དུས་ག་དུས་ཤུགས་རྒྱག་ཡིན། སེམས་པ་བཟང་པོ་བྱེད་འདོད་ཀྱི། ཨ་ནི་གཞན་པ་ཨ་ནི་ག་ལ་བར་ད་སྡོམ་པ་ཡག་པོ་སྲུང་ཡ་རེད། ཨ་ནི་ད་སྐལ་བཟང་གི་དུས་ཚོད་དཔེ་སྐལ་བ་བཟང་པོ་རེད། སྐལ་བ་བཟང་པོ་ཅིག་བྱུང་ཡ་ཅིག་ད། ཨ་ནི་ད་དགེ་སློང་ཡག་པོ་རྣམ་པར་དག་པ་བྱེད་འདོད་ཀྱི་ད་འབད་བརྩོན་བྱས་ཡིན་མང་པོ་ལ། ཨ་ནི་སྐུ་མདུན་གང་དགེ་སློང་ཨ་ནི་ཁྲིམས་གཏུག་ཅིག་འབོད་སོང་། ཁྲིམས་གཏུག་ཆེན་པོ་སོང་དེ་གསུངས་སོང་། དགེ་སློང་ཡག་པོ་བྱས་སོང་ཟེར་ནས་གསུངས་གནང་སོང་། ཡང་བལ་ཡུལ་ཀོ་པན་དགོན་པ་ནས་ཡིན་པའི་དགེ་སློང་བློ་བཟང་ཆོས་རྒྱལ་ལགས་ཀྱིས། ཁོང་ལྟ་བུ་དགེ་སློང་གསར་དུ་བསྒྲུབས་པ་ཚོས་བསྟན་པ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་ལས་འགན་ཆེན་པོ་ཡོད་པས། གང་ཐུབ་ཀྱིས་རྒྱལ་བའི་བསྟན་པར་ཞབས་འདེགས་སྒྲུབ་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། སྐུ་མདུན་འདུག་མཇལ་བྱུང་ཡ་འདི་ཐོག་མ་དང་པོ་རང་ཡིན། ཨ་ནི་དེ་རིང་སྐུ་མདུན་དྲུང་ནས་དེ་རིང་བསྙེན་རྫོགས་སྡོམ་པ་ཐོབ་ཡ་དེ་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། ཨ་ནི་སྐུ་མདུན་རང་ནས་དེ་རིང་ཨ་ནི་བཀའ་སློབ་བཟང་པོ་ཅིག་གནང་ཡ་ག་རེ་གསུངས་སོང་གནང་སོང་ན། ཨ་ནི་དགེ་སློང་ད་འདུག་དུས་སྙིགས་མའི་སྐབས་ལ་དེ་རིང་དགེ་སློང་སྡོམ་པ་ཐོབ་པ་དེ་ད་ཧ་ཅང་གི་སྐལ་བ་བཟང་པོ་རེད། ཨ་ནི་དེ་སྡོམ་པ་ཐོབ་པ་དེ་ཨ་ནི་ག་རེ་ཟ་ད་ཨ་ནི་ཆུད་ཟོས་སུ་མ་བཏང་བ་བྱས། ཨ་ནི་དེ་འདྲ་ཐོབ་པ་གནང་སོང་། ཡང་རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་འབྲས་སྤུངས་བློ་གསལ་གླིང་ནས་ཡིན་པའི་དགེ་སློང་དཀོན་མཆོག་རིག་མཆོག་ལགས་ཀྱིས། ཁོང་ལ་དགེ་སློང་གི་སྡོམ་པ་ཐོབ་པར་ཧ་ཅང་གི་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་ཞིང་། དགེ་འདུན་པའི་སྡེ་གནས་མིན་ནི་དགེ་ཚུལ་སློང་གི་སྡོམ་པ་ལ་རག་ལས་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་དེང་སང་ནང་པ་སངས་རྒྱས་པའི་བསྟན་པ་ལབ་ན་ག་འདྲས་ག་རེ་ལ་རག་ལས་ན་ཨ་ནི་དགེ་འདུན་གྱི་སྡེ་ལ་རག་ཡོད་རེད། དགེ་འདུན་སྡེ་དེ་ག་བ་ལ་རག་ལས་ན་ཨ་ནི་འདུལ་བ་ལ་རག་ཡོད། འདུལ་བ་དེ་ད་ལྟ་ང་རང་ཚོ་ཨ་ནི་དགེ་ཚུལ་སློང་སྡོམ་པ་ལ་རག་ལས་ཡོད་ར། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་དགེ་ཚུལ་སློང་སྡོམ་པ་དེ་དཔེ་ཡོད་པ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་དེ་དཔེ་ཚོར་བ་དཔེ་ཡག་པོ་བྱུང་སོང་། ཡང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་ཁྲིམས་253ལྡན་པའི་དགེ་སློང་གི་སྡོམ་པ་ནི་ཚུལ་ཁྲིམས་ནང་ནས་མཆོག་ཏུ་གྱུར་པའི་སྡོམ་པ་ཞིག་ཡིན་པ་དང་། དགེ་སློང་གི་སྡོམ་པ་ཞུ་བའི་སྐབས་ཁྱིམ་དུ་གནས་པའི་སྐྱོན་མཐོང་། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཡོན་ཏན་མཐོང་བའི་དགོས་གལ་ཆེ་བའི་སྐོར་འགྲེལ་བརྗོད་གནང་བྱུང་། རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་17ཡང་ཕལ་མོ་ཆེ་དེ་ཨ་ནི་བསྙེན་རྫོགས་དགེ་སློང་གི་སྡེ་ལ་ཡང་དེ་འོ་དེ་འདྲ་ཞིག་གནང་ཡོད་དུས་ཙང་ནས་དེ་ལྟ་བུའི་ཨ་ནི་ཁྲིམས་253དང་ལྡན་པའི་དགེ་སློང་གི་སྡོམ་པ་རྣམ་པར་དག་པ་ཅིག་སྲུང་། དེའི་སྟེང་ལ་ཡང་དེ་ཐོས་བསམ་སྒོམ་གསུམ་ག་འདྲ་ཞིག་སྒྲུབ་ཀྱི་ཡིན་ནའི་གཞན་དོན་གྱི་ཆེད་དུ་ དོན་མང་བ་བྱ་བ་མང་བ་ཅིག་སྒྲུབ་ཡ་ཅིག་དང་རང་དོན་གྱི་ཆེད་དུ་དོན་ཉུང་བ་བྱ་བ་རྣམ་པ་སྒྲུབ་ཡ་ཅིག་གི་འོ་འདི་འདྲས་ཅིག་གི་དགོས་པ་ཁྱད་པར་ཅིག་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་རང་གིས་ཀྱང་ཨ་ནི་ཐོག་མར་རྒྱལ་པོའི་ཕོ་བྲང་ལ་འཁྲུངས་ཡོད་རེད་དེ་ཡིན་ནའི་ཨ་ནི་དེ་གས་དེ་དགག་བྱ་དགོས་པ་དེ་གས་དེ་གཟིགས་ནས་ཁྱིམ་ལས་ཁྱིམ་མེད་པར་རབ་ཏུ་བྱུང་བསྙེན་པར་རྫོགས། ཨ་ནི་བསྟན་པ་འདི་འདྲས་ཅིག་སྐྱོང་བ་གནང་བ་ཡིན་དུས་ཙང་ནས་མ་འོངས་པར་ངའི་རྗེས་འཇུག་རྣམས་ཀྱིས་ཀྱང་དེ་འདྲས་ཅིག་ཨ་ནི་བསླབ་པ་སློབ་གཉེར་བྱེད་དགོས་པ་དེ་གལ་ཆེན་པོ་རེད། ལམ་སྟོན་དེ་འདྲས་གནང་ཡོད་ཙང་ནས་གནད་འགག་དེ་འདྲས་ཆགས་ཐུབ་ཡོད་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་འཆར་ཅན་བོད་ཟླ་དང་པོའི་ནང་དགེ་ཚུལ་དང་དགེ་སློང་གི་སྡོམ་པ་གནང་སྲོལ་ཡོད་པ་དང་། དེ་ཡང་བོད་རིགས་ཙམ་མིན་པར་ཐའེ་ཝན་དང་ཀོ་རི་ཡ་སོགས་ཕྱི་རྒྱལ་མི་རིགས་ལ་ཡང་སྡོམ་པ་དེ་ནི་གནང་སྲོལ་ཡོད་པ་དང་། འདི་ཚེས་21ཉིན་གྱི་སྔ་དྲོ་མུ་མཐུད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་མི་རིགས་ཁག་ཅིག་ཚུད་པའི་སེ་ར་བྱེས་དང་སྨད། དེ་བཞིན་དགའ་ལྡན་ཤར་རྩེ་དང་བྱང་རྩེ་སོགས་ཀྱི་དགེ་འདུན་པ་60ཙམ་ལ་དགེ་སློང་གི་སྡོམ་པ་འབོག་ཆོག་བསྩལ་རྒྱུ་ཡིན་པ་མ་ཟད། འདི་ཚེས་23བར་ཁྱོན་དགེ་འདུན་པ་240ལྷག་ལ་དགེ་སློང་གི་སྡོམ་པ་འབོག་ཆོག་མཛད་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། རྒྱ་ནག་གཞུང་གིས་ཆུ་ཤུགས་གློག་ཁང་གསར་རྒྱག་གི་ལས་གཞིའི་ཆེད་བཙན་ཤེད་ངང་ས་གནས་མང་ཚོགས་གནས་སྤོ་དགོས་པའི་བཙན་བཀའ་བཏང་བར། གཟའ་འཁོར་སྔ་མའི་ནང་ས་གནས་མང་ཚོགས་ཀྱིས་ཞུ་འབོད་དང་ངོ་རྒོལ་མུ་མཐུད་བྱེད་བཞིན་པར་བརྟེན། སྤྱི་ཟླ་2པའི་ཚེས་22ཉིན་ཁམས་སྡེ་དགེ་རྫོང་གི་དབོན་པོ་སྟོད་ཁུལ་དུ་རྒྱ་ནག་གི་དྲག་ཆས་ཉེན་རྟོག་དམག་མི་ཡིས་དགོན་པའི་དགེ་འདུན་པ་དང་དབོན་སྟོད་གྲོང་ཚོའི་ཡུལ་མི་བསྡོམས་1000ལྷག་འཛིན་བཟུང་བྱས་ཡོད་པ། བོད་ནང་ནས་རང་ཉིད་ཀྱི་བདེ་འཇགས་ཆེད་མིང་འབོད་མ་བྱས་པའི་མི་སྣ་ཁག་ཅིག་གིས་གནས་ཚུལ་མཁོ་སྤྲོད་གནང་ཡོད་པ་རེད། མི་འབོར་2000ཙམ་དབོན་སྟོད་གྲོང་ཚོ་ནས་མི་གྲངས་1000ལྷག་འཛིན་བཟུང་བྱས་པའི་སྐབས། བོད་མི་དེ་དག་ལ་སོ་སོའི་ཟ་རྒྱུའི་རྩམ་པ་དང་ཉལ་ཆས་འཁྱེར་དགོས་ལུགས་སོགས་བཙན་བཀའ་བཏང་འདུག་ཅིང་། འདི་ནི་བོད་མི་དེ་དག་འཕྲལ་དུ་གློད་གྲོལ་གཏོང་རྒྱུ་མིན་པའི་རྟགས་མཚན་ཡིན་པ་གནས་ཚུལ་མཁོ་སྤྲོད་པ་གཞན་ཞིག་གིས་གནས་ཚུལ་འགྲེལ་བརྗོད་གནང་བྱུང་ལ། འཇུ་བཟུང་བྱས་པའི་མི་གྲངས་སྟོང་ཕྲག་གཅིག་ལྷག་ཉེན་རྟོག་པའི་ས་ཚིགས་གཅིག་གི་ནང་དུ་བཀག་ཉར་བྱེད་སའི་ཆ་རྐྱེན་མེད་པར་བརྟེན། ས་གནས་གང་སར་ཁ་བཀྲམ་ནས་བཞག་ཡོད་པ་འགྲེལ་བརྗོད་གནང་གི་འདུག་དེ་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ཟླ་2པའི་ཚེས་22ཉིན་དབོན་སྟོད་ཁུལ་རྒྱ་ནག་གཞུང་ཕྱོགས་ནས་བོད་མི་དེ་དག་འཇུ་བཟུང་བྱེད་རྒྱུར་དམིགས་བསལ་སྦྱོང་བརྡར་སྤྲད་པའི་དྲག་ཆས་ཉེན་རྟོག་པ་ཆེད་འཛོམས་བྱས་འདུག་པ་དང་། ཁོང་ཚོས་དགེ་འདུན་པ་དང་གྲོང་ཚོའི་ཡུལ་མི་མང་པོར་ཉེས་རྡུང་བཏང་བར་བརྟེན་ནས། རྨས་སྐྱོན་ཚབས་ཆེན་ཕོག་པ་ཚོ་སྡེ་དགེ་རྫོང་གི་སྨན་ཁང་དུ་སྨན་བཅོས་ཆེད་བཏང་འདུག་གཞན་ཡང་ཕྱི་ཚེས་23ཉིན་གྲོང་ཚོ་འདི་ནས་ཡིན་པ་ས་གནས་གཞན་དུ་ལས་ཀ་ཙག་ཙིག་བྱེད་པར་བསྐྱོད་མཁན་གྱི་མི་མང་པོ་ཞིག་རང་ཡུལ་དུ་ཕྱིར་ལོག་བྱས་ནས་བཀག་ཉར་ཁང་དུ་བསྐྱོད་དེ། བོད་མི་དེ་དག་གློད་གྲོལ་དགོས་ལུགས་ངོ་རྒོལ་བྱས་པར་བརྟེན། ཁོང་ཚོ་ཡང་འཛིན་བཟུང་བྱས་ཡོད་པ་ས་གནས་ནས་གནས་ཚུལ་མཁོ་སྤྲོད་གནང་བྱུང་། ཡང་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། གཟུགས་གཞིའི་གནས་སྟངས་ཡག་པོ་མེད་པའི་དགེ་འདུན་པ་ཁ་ཤས་ཤིག་དགོན་པར་ཕྱིར་ལོག་ཡང་བཏང་ཡོད་པ་རེད། ཕྱི་ཚེས་22ཉིན་དབོན་པོ་སྟོད་ཁུལ་གྱི་དྲ་ལམ་དང་ཁ་པར་བརྡ་རྟགས་ཚང་མ་བཀག་སྟེ་ཕྱི་ཕྱོགས་ལ་འབྲེལ་བ་བྱེད་མི་ཐུབ་པ་བཟོས་ཤིང་། ཕྱི་ཚེས་23ཉིན་ཁ་པར་བཏང་ཐུབ་ཡོད་ན་ཡང་། དྲ་ལམ་མུ་མཐུད་ནས་བཀག་སྟེ་སྐད་འཕྲིན་སོགས་སྤྱི་ཚོགས་དྲ་ལམ་ཐོག་བེད་སྤྱོད་བྱེད་མི་ཐུབ་པ་བཟོས་པ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་ཟི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་སྡེ་དགེ་རྫོང་དབོན་པོ་སྟོད་ཁུལ་དང་བོད་རང་སྐྱོང་ལྗོངས་ཆབ་མདོ་ཁུལ་གྱི་འཇོ་མདའ་རྫོང་ཁོངས་སུ་ཡོད་པའི་སྐམ་ཐོག་གློག་ཁང་གསར་པ་ཞེས་པ་ཞིག་འཛུགས་སྐྲུན་བྱེད་བཞིན་ཡོད་པ་འདི་ནི་རྒྱ་ནག་གི་ཝེ་ཏན་ཚོང་གཉེར་ཁང་གི་ཁྱབ་ཁོངས་སུ་ཡོད་པའི་ཝེ་ཏན་ཇིན་ཤ་རི་ཝར་ཨབ་སི་ཊིམ་ཧའི་ཌྲོ་པ་ཝར་ཌི་ཝེ་ལོབ་མེན་ཊི་ཞེས་པའི་ལས་གཞི་ཞིག་གསར་སྤེལ་བྱས་པ་ཞིག་ཡིན་པ་དང་། ཤེས་རྟོགས་བྱུང་བར་གཞིགས་ན། སྐམ་ཐོག་གློག་ཁང་འདི་འཛུགས་སྐྲུན་ལེགས་གྲུབ་བྱུང་བའི་མཚམས་འདིར། མེ་ག་ཝཊ་ས་ཡ་1.1་གི་གློག་ནུས་འདོན་རྒྱུ་ཡིན་པ་རེད། བཙན་བྱོལ་རང་དབང་ལུང་པའི་ནང་དུ་མཚོན་པ་ཡིན་ན། བོད་ཁམས་སྡེ་དགེ་ཕྱོགས་སུ་བོད་མི་བརྒྱ་ཕྲག་མང་པོ་འཛིན་བཟུང་དང་ཁག་ཅིག་ལ་ཉེས་རྡུང་སོགས་ཕོག་པའི་གནས་ཚུལ་ལ་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་གི་བྱ་ཐབས་འདིར་ངོ་རྒོལ་གྱི་ལས་འགུལ་མང་དག་ཅིག་འཛམ་གླིང་གང་སར་སྤེལ་བཞིན་ཡོད་ཅིང་། དཔེར་ན་བཞུགས་སྒར་རྡ་རམ་ས་ལར་མཚོན་ན། ཕྱི་ཚེས་22ཉིན་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཁག་བཞི་ཡི་སྣེ་ཁྲིད་འོག་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཏེ། ལས་འགུལ་བ་ཚོས། ས་གནས་བོད་མི་ཚོའི་རེ་འདོད་ལ་རྒྱ་ནག་གཞུང་གིས་ངེས་པར་དུ་ཉན་འཇོག་དགོས་པའི་འབོད་སྐུལ་གནང་གི་འདུག་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། མདོ་ཁམས་སྡེ་དགེ་རྫོང་གི་དབོན་པོ་ས་གནས་སུ་རྒྱ་ནག་གཞུང་གིས་འབྲི་ཆུའི་ཆུ་རྒྱུད་དུ་ཆུ་མཛོད་གསར་པ་ཟིག་རྒྱག་འཆར་ལ་བརྟེན་ནས། སྡེ་དགེ་རྫོང་གི་དབོན་པོ་ས་གནས་ཀྱི་བོད་མི་མང་པོ་ཅིག་ས་གནས་གཞན་དུ་གནས་སྤོས་བྱེད་དགོས་པ་ལ་སོགས་པ་གི་བཙན་བཀའ་བཏང་བ་ལ་བརྟེན་ནས། རྒྱ་ནག་གཞུང་ལ་སྡེ་དགེ་རྫོང་གི་དབོན་པོ་ས་གནས་ཀྱི་མི་མང་མང་པོ་ཅིག་གིས་རེ་ཞུ་གནང་ཡོད་ནའང་། རྒྱ་ནག་གཞུང་གིས་རྩ་བ་ནས་གསན་འཇོག་མ་བྱས་པ་ལ་བརྟེན་ནས། འདི་ག་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པ་གི་ཚོགས་པ་ཁག་བཞི་ནས་དེ་རིང་སྤྱི་ཟླ་2པ་གི་ཚེས་པ་22ཀྱི་ཉི་མ། ས་གནས་མི་མང་ལ་གདུང་སེམས་མཉམ་སྐྱེད་དང་། ད་ག་ནང་བཞིན་གྱི་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་པ་གི་ལས་འགུལ་ཟིག་སྤེལ་གནང་སོང་། ཅིག་གཞིས་ལུས་བོད་མི་ཚོ་གི་ཐ་ན་སོ་སོའི་སྲོག་ཡིན་ཅེས་ བློས་བཏང་བྱས་རྗེས་ཁོ་རང་ཚོ་ལ་ཞི་བའི་ཐོག་ནས་དེ་འདྲའི་རེ་བ་དང་འབོད་སྐུལ་ཞུ་ཡ་དེ་ལ་ངེས་པར་དུ་དགྲ་བོ་རྒྱ་ནག་གཞུང་ཡིན་པའི་ནས་ཅིག་ཁོང་ཚོའི་གི་དེ་འདྲའི་རེ་བ་དང་དེ་འདྲའི་ཐོག་ལ་ངེས་པར་དུ་ཅིག་བསམ་བློ་བཏང་དགོས་ཡ་གི་དུས་ཚོད་ཅིག་ཆགས་ཡོད་རེད་བསམ་གི་ལགས། མ་རེད། འདི་ལོ་མང་པོ་ཞིག་ནང་ང་ཚོ་བོད་ཀྱི་ས་ཡུལ་ཁ་ས་ཆ་ག་བ་ག་ས་ལ་འདི་འདྲའི་མང་པོ་ཞིག་བྱུང་བསྡད་ཡོད་རེད། འདི་འདྲའི་ཅིག་སྒང་ལ་འདིའི་སྒང་ལ་ཅིག་ལྟ་དུས་ཁོར་ཡུག་སྒང་ལ་ང་ཚོ་རྣམ་པ་ཅིག་ལྟ་བ་ན་བོད་ཀྱི་རྒྱུག་ཆུ་དེ་ཚོ་ཚང་མ་བོད་པ་གཅིག་པུ་མ་ཡིན་པ་ད་ལྟ་ཨེ་ཤ་ཡ་ཁག་གི་མི་དུང་ཕྱུར་གཅིག་དང་ཕྱེད་ཀ་ཙམ་ལ་ང་ཚོ་བརྟེན་ནས་བསྡད་ཡོད་ར། བྱས་ཙང་བོད་ཀྱི་ཁོར་ཡུག་ལ་ཅིག་གནོད་སྐྱེལ་གྱི་ཡོད་ན་འདི་ང་ཚོ་བོད་པ་དང་བོད་མི་གཅིག་པུ་མ་ཡིན་པ་ང་ཚོ་གི་ད་འཛམ་གླིང་ཕྱོགས་ཡོངས་ཅིག་ལ་འདི་གི་ཏན་ཏན་གནོད་སྐྱེལ་གྱི་སོང་། བྱས་ཙང་ང་ཚོ་འཛམ་གླིང་མི་མང་ཚང་མ་དང་གཞུང་དང་ཚང་མ་ཡི་འདིའི་གནད་དོན་སྒང་ལ་གང་ཐུབ་ཐུབ་ཅིག་ག་རེ་མང་པོ་ཅིག་སྐད་ཆ་བཤད་ཐུབ་པ་དང་འདི་ག་ལ་ཨ་ནི་ཅིག་འབོད་སྒྲ་ཞུ་ཐུབ་ཡ་དེ་ང་ཚོ་གལ་ཆེན་པོ་ཞིག་མཐོང་གི་འདུག་ལབ་ནས་ཞུ་ཡ་ཡིན། རྒྱ་ནག་གཞུང་གིས་སྤྱི་ཟླ་2་པ་གི་ཚེས་པ་21་གི་ཉི་མ་ནས་སྡེ་དགེ་རྫོང་གི་དབོན་པོ་སྟོད་ཀྱི་དགོན་པ་གི་ཕྱག་མཛོད་དང་། གྲོང་ཚོའི་མང་ཚོགས་ཀྱི་འཐུས་མི་མཉམ་དུ་སྐད་ཆ་བཤད་རྒྱུ་ཡིན་ལུགས་ཀྱིས་འབོད་འགུག་བྱས་ཏེ། མཐར་བོད་མི་དེ་ཚོ་འཛིན་བཟུང་བཙན་ཁྲིད་བྱས་པ་གི་ཐོག་ས་གནས་དེ་ཁུལ་གྱི་གནས་ཚུལ་ཕྱི་ལ་མི་ཁྱབ་པ་གི་ཆེད་དུ་དྲ་རྒྱ་བཀག་སྡོམ་དང་ཁ་པར་བཙན་གྱིས་འཕྲོག་པ། བོད་མི་ཚོར་གང་བྱུང་ཉེས་རྡུང་བཏང་ནས་རྨས་སྐྱོན་ཕོག་པ་དང་། གྲོང་ཚོ་ཕན་ཚུན་གྱི་ནང་སྐྱོད་མི་ཆོག་པ་གི་བཀག་སྡོམ་བཀའ་རྒྱའང་བཏང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ཀ་ཡིན། To, you know, Tibetans' freedom of expression, assembly, association. ཨ་མི་རི་ཀའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་བར་བརྒལ་འགན་འཛིན་མ་ཡ་ཝང་ལགས་ཀྱིས། རྒྱ་ནག་གཞུང་གིས་སྡེ་དགེ་ཁུལ་དུ་དམ་དྲག་བྱེད་བཞིན་པ་དང་གནས་སྟངས་ཚབས་ཆེ་རུ་འགྲོ་བཞིན་པ་ནི་སྨྲ་བརྗོད་རང་དབང་དང་འདུ་འཛོམས་ཀྱི་རང་དབང་། ཆོས་དང་རིག་གཞུང་ཉམས་ལེན་བྱེད་རྒྱུའི་ཐོག་ཐོབ་ཐང་ལ་བརྡལ་བཤིག་བཏང་པ་ཞིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཁོང་གིས་ད་དུང་འཛམ་གླིང་ཡུལ་ལུང་གང་ཞིག་གི་ནང་དུ་ཡང་སྐབས་རེ་རང་གི་སྡོད་གནས་ནས་ཕྱིར་འབུད་བཏང་བ་ཡོང་གི་ཡོད་ཀྱང་། འདི་དག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྒྲིག་སྲོལ་གཞིར་བཞག་སྤྱི་ཚོགས་ཀྱི་བདེ་འཇགས་དང་ཁེ་ཕན་ཆེད་དུ་སྤེལ་དགོས་པ་ཡིན་ན་ཡང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཡིག་གཞིར་བཟུང་ལག་བསྟར་བྱེད་དགོས་ཀྱི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ལ། ལྷག་པར་དུ་གནས་སྤོ་བྱེད་པའི་སྐབས་དེ་འདྲའི་གནས་ཚུལ་བྱུང་དུས་གཞུང་གི་ངོས་ནས་གནས་སྤོ་བྱེད་པའི་སྐབས་སུ་མཐུན་རྐྱེན་སྟབས་བདེ་སྦྱར་དགོས་ཤིང་། བརྒྱུད་རིམ་འདིའི་ཁྲོད་དཀའ་ངལ་མི་ཡོང་བའི་སྲུང་སྐྱོབ་ཀྱི་བརྒྱུད་རིམ་ཁག་ལག་བསྟར་བྱེད་དགོས་པ་དང་། ཁྲིམས་ལུགས་ཀྱི་ཐོག་ནས་དྲང་བདེན་ཡོང་གི་ཡོད་མེད་ཀྱི་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་ན་ཡང་། འདི་དག་རྒྱ་ནག་དང་ལྷག་པར་དུ་བོད་ནང་དུ་མཐུན་རྐྱེན་སྦྱར་གྱི་ཡོད་མ་རེད་ཅེས་སྐྱོན་བརྗོད་གནང་གི་འདུག་སྡེ་དགེ་རྫོང་ཁོངས་འབྲི་ཆུའི་རྒྱུད་ཀྱི་བོད་མི་མང་པོ་གནས་སྤོ་དགོས་པའི་བཙན་བཀའ་བཏང་བཞིན་པར་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ཚོགས་མི་གཞོན་སྐྱེས་བདུན་གྱིས། ཕྱི་ཚེས་21་ཉིན། སུད་སི་གྲོང་ཁྱེར་ཛུ་རིག་ནང་དུ་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས་ཀྱི་མདུན་འདུ་འཛོམས་བྱས་ཏེ། བོད་མིར་གདུག་རྩུབ་གཏོང་བཞིན་པའི་རྣམ་པ་འཁྲབ་སྟོན་གྱི་ལམ་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་འདུག་ཅིང་། Yesterday, videos of protests against the forced relocations inside Tibet went viral. རྒྱ་ནག་གཞུང་གིས་འཛུགས་སྐྲུན་གྱི་ལས་གཞི་མང་པོ་སྤེལ་བས་བོད་ཀྱི་ཁོར་ཡུག་ལ་གཏོར་སྐྱོན་དང་བོད་མིའི་འཚོ་གནས་ལ་ཉེན་ཁ་བཟོ་བ། བོད་ནི་ང་ཚོའི་ཕ་ཡུལ་ཙམ་མ་ཡིན་པར་འགྲོ་བ་མི་ས་ཡ་མང་པོའི་འཚོ་རྟེན་གྱི་རྟེན་གཞི་ཆུ་ཡི་ཐོན་ཁུངས་ཡིན་པས། མི་རབས་མང་པོར་གཅེས་འཛིན་དང་བདག་སྐྱོང་བྱ་དགོས་པ་ཡིན་ཞེས་འགྲེལ་བརྗོད་གནང་བ་དང་། ད་རེས་ངོ་རྒོལ་ལས་འགུལ་བརྒྱུད་རྒྱ་ནག་གཞུང་གིས་བོད་མི་གང་བྱུང་དུ་འཛིན་བཟུང་བྱས་པའི་བྱ་སྤྱོད་འགོག་ཐབས་ཡོང་བར། རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་ཞུ་རྒྱུའི་ཆེད་དམིགས་པ་ཡིན་ཞེས་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ཕྱག་སྦྲེལ་ཚོགས་གཙོ་ཚེ་རིང་མགོན་པོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། ང་ཚོ་འདིའི་ཁོངས་སུ་བོད་པའི་བོད་སྦུག་ལ་སྐད་འབོད་རྒྱབ་མཁན་དེ་ཚོ་ཡི་ད་རྒྱ་མིའི་ཨོ་ཕི་ཤལ་དེ་ཚོ་ཨའི་ཌེན་ཊི་ཕའི་བྱེད་ཡ་ལྟ་ཚོད་བྱེད་ཀྱི་ཡོད་ར། ཨ་ནི་འདི་དམིགས་བསལ་ང་ཚོ་རྒྱ་མིའི་ཀོན་སུ་ལེཊ་ཛུ་རིག་ལ་ང་ཚོ་སུད་སི་ལ། ད་ང་ཚོ་གི་པི་རེ་སི་ལ་ཡིན་གཅིག་མིན་གཅིག་པི་རེ་ཤར་ཅིག་བཏང་ངེས་འཕྲོད་སོང་། ང་ཚོ་འདི་བྱེད་ཀྱི་བ་ཧ་གོ་གི་ཡོད། ཨ་ནི་འདི་བོད་པ་བོད་སྦུག་ལ་སྐད་འབོད་རྒྱབ་མཁན་དེ་ཚོ་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་ཡོད་ལབ་ངེས་འཕྲོད་སོང་། ཕྱོགས་མཚུངས་ཕྱི་ཟླ་2་པའི་ཚེས་22་ཉིན་ཨ་མི་རི་ཀའི་ནེའུ་ཡོག་ཏུ་ཡོད་པའི་བོད་རང་བཙན་ལས་འགུལ་བ་ཁག་ཅིག་གིས་བོད་མི་ཁག་ཅིག་ནེའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ནས། ཁམས་སྡེ་དགེ་རྫོང་ནང་དུ་རྒྱ་ནག་གི་ཆུ་མཛོད་གསར་སྐྲུན་བྱེད་རྒྱུར་ས་གནས་དེ་གའི་བོད་མི་སྐྱ་སེར་མང་པོས་ཞི་རྒོལ་བསྟུད་མར་བྱས་ཏེ། ངོ་རྒོལ་བ་མང་པོ་འཛིན་བཟུང་བྱེད་བཞིན་པའི་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་ངོ་རྒོལ་སྐད་འབོད་ལས་འགུལ་ཞིག་གོ་སྒྲིག་བྱས་འདུག་ཅིང་། ནེའུ་ཡོག་གི་ལས་འགུལ་བ་ཚོས་འཕྲེད་དར་ཞིག་གི་ཐོག་ལ། སྡེ་དགེ་རྫོང་གི་མི་མང་གིས་ཉེན་རྟོག་པར་ཞུ་འབོད་བྱེད་བཞིན་པའི་བརྙན་པར་དང། རྒྱ་ནག་གཞུང་གིས་བཙན་དབང་གིས་བོད་མིའི་གྲོང་ཚོ་དང་། དགོན་སྡེ་དྲུག་དང་བོད་མི་གནས་གཞན་དུ་གནས་སྤོ་དགོས་པའི་བཙན་སྐུལ་བྱེད་རྒྱུ་མཚམས་འཇོག་དགོས་པའི་འབོད་ཚིག་བཅས་དབྱིན་ཡིག་ནང་དུ་བྲིས་ནས་ངོ་རྒོལ་བྱས་ཡོད་པ་རེད། རྒྱལ་སྤྱིའི་ཁྲོད་དུ་བོད་དོན་རྒྱབ་སྐྱོར་དང་འཐབ་རྩོད་ཀྱི་ནུས་པ་རྒྱ་སྐྱེད་གཏོང་ཐབས་དང་། བོད་རྒྱའི་དཀའ་རྙོག་གྲོས་མོལ་གྱི་ལམ་ནས་མགྱོགས་མྱུར་སེལ་ཐབས་ཡོང་བའི་ཆེད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་བཞིན། ཕྱི་ཚེས་23་ནས་འགོ་འཛུགས་ཀྱིས་ཕྱི་ཚེས་25་བར། ཉིན་གྲངས་གསུམ་གྱི་རིང་སྦེལ་ཇམ་རྒྱལ་ས་སྦ་ར་སེལ་སི་ནང་དུ་འཚོགས་བཞིན་ཡོད་པ་དང་། ད་རེས་ཀྱི་ཚོགས་འདུ་འདིའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱལ་སྤྱིའི་རང་བཞིན་གྱི་བོད་དོན་རྒྱབ་སྐྱོར་གནང་བ་དེ་ནི་བོད་མི་ཚོའི་བློ་སྟོབས་ཀྱི་འབྱུང་ཁུངས་ཡིན་པ་ཚོགས་ཆེན་ཐེངས་དགུ་པའི་ཐོག་བཀའ་སློབ་སྩལ་གནང་མཛད་འདུག་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། 2024ལོའི་ཕྱི་ཟླ་2པའི་ཚེས་23ཉིན་ཡུ་རོབ་བྷེལ་ཇམ་རྒྱལ་ཁབ་ཀྱི་རྒྱལ་ས་སྦྲ་སེལ་དུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་9པ་དེ་བཞིན་དངོས་སུ་འགོ་འཛུགས་གནང་སྟེ། ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་ཆེན་ཐེངས་9པ་དང་འབྲེལ་བའི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། I send my warmest greetings and བཀྲ་ཤིས་བདེ་ལེགས། གཞི་རྒྱ་ཆེ་བའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་དོན་ལ་རྒྱབ་སྐྱོར་གནང་བ་དེས་བོད་དོན་འཐབ་རྩོད་དེ་ཡང་གསོན་ཤུགས་རྒྱུན་འཁྱོངས་བྱེད་པར་ཕན་ཐོགས་ཡོད་པ་དང་། བོད་མི་ཚོར་མཚོན་ན་བློ་སྟོབས་ཀྱི་འབྱུང་ཁུངས་ཤིག་ཀྱང་ཡིན་པ་མ་ཟད། བོད་དོན་རྒྱབ་སྐྱོར་བྱེད་པ་དེས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ངོ་བོ་རྒྱུན་འཛིན་སླད་ཞབས་འདེགས་བསྒྲུབས་པ་ཡང་མཚོན་འདུག་དེར་བརྟེན་ངོས་ཀྱིས་བོད་དོན་རྒྱབ་སྐྱོར་བ་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ངོས་ཀྱིས་རྒྱུན་དུ་ཁྱོད་ཚོས་བོད་དོན་རྒྱབ་སྐྱོར་གནང་བ་དེ་ནི་དྲང་བདེན་ལ་རྒྱབ་སྐྱོར་གནང་བ་ཞིག་ཡིན་པ་ཤེས་ཀྱི་ཡོད། འོན་ཀྱང་བོད་ཀྱི་གནད་དོན་ནི་དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་ཙམ་མིན་པར། འགྲོ་བ་མི་སྤྱིའི་བདེ་རྩར་ཕན་ཐོགས་ཡོད་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་དང་འབྲེལ་བ་ཆེན་པོ་ཆགས་ཡོད་ལ། ཁོར་ཡུག་ཐོག་ནས་བཤད་ན་བོད་མཐོ་སྒང་ནི་འཛམ་གླིང་གི་མི་གྲངས་ཐེར་འབུམ་2ལྷག་གི་འཐུང་ཆུ་ཡི་འབྱུང་ཁུངས་ཀྱང་ཡིན་ཞེས་བཀའ་སློབ་ལམ་སྟོན་ཕེབས་འདུག་ཐེངས་འདིའི་ཚོགས་ཆེན་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་གཙོས་པའི་འཛམ་གླིང་གི་རྒྱལ་ཁབ་42ནས་ཚོགས་བཅར་བ་180ལྷག་མཉམ་ཞུགས་གནང་འདུག་ཅིང་། སྐབས་དེར་སྲིད་སྐྱོང་མཆོག་གིས་གཏམ་བཤད་གནང་བའི་ནང་། The middle way are new strategy to focus on the historical status of Tibet as an independent state. བཀའ་ཤག་སྐབས་16པའི་ངོས་ནས་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཞིག་ཡིན་པ་ལོ་རྒྱུས་ཀྱི་བདེན་དཔང་ཁུངས་སྐྱེལ་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ཤར་བསྐྱོད་བྱེད་མུས་ཡིན། གལ་ཏེ་ལོ་རྒྱུས་ཐོག་ནས་བོད་རང་བཙན་རྒྱལ་ཁབ་ཡིན་པ་ངོས་འཛིན་མ་ཐུབ་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་བྱེད་པའི་རྐྱེན་ཅི་ཡང་མེད་ཅེས་དང་། རྒྱལ་ཁབ་སུ་ཞིག་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་གསུངས་པ་ཡིན་ན། ང་ཚོས་བོད་ནི་གཞན་གྱིས་དབང་བསྒྱུར་བྱས་པའི་རྒྱལ་ཁབ་ཅིག་ཡིན་ཞེས་བརྗོད་རྒྱུ་ཡིན་ལ། ངེད་ཀྱིས་ད་བར་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པ་ཐུག་འཕྲད་བྱས་པའི་སྐབས། གལ་ཏེ་ཁྱེད་རང་ཚོས་མུ་མཐུད་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་བརྗོད་པ་ཡིན་ན། འདི་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་བ་རེད་ཅེས་ནན་ཏན་བྱས་ནས་འགྲེལ་བརྗོད་བྱེད་ཀྱི་ཡོད་ཅེས་གསུངས་སོང་། ཡུ་རོབ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་མི་ཁ་ལཱས་པེག་ས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། That Tibet is not part of China and never was. ད་རེས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་9པ་དེའི་བརྒྱུད་ནས། ང་ཚོས་གཙོ་བོ་ལོ་རྒྱུས་ཐོག་ནས་བོད་རང་བཙན་རྒྱལ་ཁབ་ཡིན་པ་དང་། རྒྱ་ནག་གི་ཆ་ཤས་མིན་པ་གསལ་སྟོན་བྱ་རྒྱུ་ཙམ་མ་ཟད། བོད་ནི་ཐུན་མོང་མ་ཡིན་པའི་རིག་གཞུང་གིས་ཕྱུག་པའི་རང་བཙན་རྒྱལ་ཁབ་ཅིག་ཡིན་པ་ངོས་འཛིན་བྱེད་དགོས་པའི་དགོས་འདུན་འདོན་རྒྱུ་ཡིན། བོད་དོན་གླེང་བའི་སྐབས་ཡུ་རོབ་རྒྱལ་ཁབ་ཚོས་མཉམ་རུབ་ཀྱིས་ལས་དོན་སྤེལ་རྒྱུ་ནི་ཧ་ཅང་གི་གལ་འགངས་ཆེ་ཞིང་། རྒྱུ་མཚན་ནི་ཡུ་རོབ་རྒྱལ་ཁབ་ཚོ་ནི་རྒྱ་ནག་ལྟར་དབང་ཆ་གཅིག་སྡུད་ཀྱི་ལམ་ལུགས་མིན་པར། ཡུལ་ལུང་སོ་སོར་རང་ཐག་རང་གཅོད་ཀྱི་ཐོབ་ཐང་ཆ་ཚང་ལྡན་ཡོད། ད་དུང་ཚོགས་ཆེན་དེའི་ཐོག་ཡུ་རོབ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་ཐོག་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་དབང་མེད་པའི་སྐོར་གསལ་སྟོན་བྱ་རྒྱུ་དང་། རྒྱ་ནག་གཞུང་གིས་བོད་ནང་བཙུགས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་ལ་གླེང་སློང་བྱེད་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཡང་དེ་དང་ཕྱོགས་མཚུངས་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་འབུམ་རམས་པ་སྐུ་ཞབས་ཧན་སི་ཀར་པོ་ཊི་ལགས་ནི་ཡུན་རིང་བོད་དོན་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་མ་ཟད། དེ་སྔོན་2008ལོར་བོད་ནང་རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེར་བྱས་པའི་སྐབས། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་གྲོས་ཚོགས་སུ་གདན་ཞུ་གནང་ཡོད་པ་རེད། ཐེངས་འདིར་ཁོང་གིས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་9པའི་ཐོག་བོད་དང་འབྲེལ་བའི་གཏམ་བཤད་གནང་བའི་ནང་། To defend the identity of the Tibetan people. ངས་མུ་མཐུད་བོད་དོན་ཐོག་རྒྱབ་སྐྱོར་བྱ་རྒྱུ་ཡིན་པའི་ཆོད་སེམས་བརྟན་པོ་ཡོད་ལ། 2023ལོ་ཡི་ཕྱི་ཟླ་11ནང་ང་རྡ་རམ་ས་ལར་ཡོང་སྟེ་༸གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་མོལ་བྱུང་ནས། འཛམ་གླིང་ནང་བྱམས་བརྩེ་སྤེལ་ཐབས་སོགས་ཀྱི་ཐོག་ལ་བཀའ་མོལ་བྱུང་བ་དེ་དག་ནི་ངས་ནམ་ཡང་བརྗེད་མི་སྲིད། 2023ལོ་ཡི་ལོ་མཇུག་ཏུ་ཡུ་རོབ་གྲོས་ཚོགས་ངོས་ནས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཀྱིས་གྲོས་ཆོད་ཅིག་བཞག་ཡོད་པར། དེའི་ཐོག་ངེད་ཀྱིས་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡིན། ལྷག་དོན་དུ་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ནུས་མེད་བཟོ་ཐབས་དང་རིག་གཞུང་རྩ་གཏོར་གཏོང་ཐབས་དང་འབྲེལ་བའི་སྲིད་བྱུས་དེ་དག་རྒྱ་ནག་གཞུང་གིས་འཕྲལ་དུ་མཚམས་འཇོག་དགོས་པ་ཚང་མས་གནོན་ཤུགས་སྤྲད་དགོས་ཅེས་གསུངས་སོང་། དེ་ཡང་2023ལོ་ཡི་ཕྱི་ཟླ་12ཀྱི་ལོ་མཇུག་ཏུ་ཡུ་རོབ་གྲོས་ཚོགས་ཀྱིས་བཞག་པའི་གྲོས་ཆོད་དོན་ཚན་བདུན་ཅན་དེའི་ནང་། རྒྱ་ནག་གཞུང་གིས་བོད་ནང་བཅའ་སྡོད་སློབ་གྲྭ་བཙུགས་པ་འདི་ནི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ཕྱོགས་ཀྱི་བྱེད་སྒོ་ཁག་རྩ་མེད་བཟོ་ཐབས་ཤིག་ཡིན་པའི་སྐོར་འཁོད་འདུག་པ་མ་ཟད། བོད་ཀྱི་བྱིས་པ་རྣམས་བོད་ཀྱི་རིག་གཞུང་གི་དྲི་མ་ཙམ་མེད་པ་བཟོས་ཏེ། མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་ནི། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་དང་འགལ་ཡོད་པའི་སྐོར་འཁོད་ཡོད་པ་རེད། གཞན་ཡང་ཐེངས་འདིར་སྦྲ་སེལ་དུ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་9པ་དེ་བཞིན་འདི་ཚེས་23ཉིན་འགོ་འཛུགས་ཀྱིས་སྤྱི་ཟླ་2པའི་ཚེས་25བར་ཉིན་གྲངས་གསུམ་རིང་འཚོགས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། ཕྱི་ཟླ་2པའི་ཚེས་21ཉིན་མོ་འདི་ནི་བང་ལ་དེཤ་ཡུལ་གྲུའི་ནང་དུ་ཡུལ་དེའི་བང་ལ་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་ཤུགས་ཆེ་སྤེལ་བའི་རྗེས། རྒྱལ་ཚོགས་ཀྱི་ངོས་ནས་དེར་ངོས་འཛིན་ཐོབ་སྟེ། རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཚོགས་ཀྱིས་ལོ་ལྟར་ཕྱི་ཟླ་2པའི་ཚེས་21ཉིན་མོ་འདི་བཞིན། རྒྱལ་སྤྱིའི་ཕ་སྐད་ཉིན་མོར་སྲུང་བརྩི་ཞུ་རྒྱུར་1999ཕྱི་ཟླ་11ནང་དུ་གཏན་འབེབས་གནང་སྟེ། འདི་ལོ་བགྲང་བྱ་24འཁོར་ཡོད་པ་རེད། བོད་ནང་མཚོན་པ་ཡིན་ན་བོད་པའི་སློབ་ཕྲུག་འབུམ་ཕྲག་མང་པོ་རྒྱ་ནག་གཞུང་གིས་གཉེར་བའི་མི་སེར་སྤེལ་བའི་གཏན་འཇགས་སློབ་གྲྭའི་ནང་དུ་བཙན་དབང་གི་སྒོ་ནས་བཅུག་སྟེ། བོད་ཕྲུག་ལོ་ན་4་ཡན་གྱི་ཕ་མའི་ས་ནས་ཁ་བྲལ་དུ་བཏང་སྟེ། གཏན་འཇགས་སློབ་གྲྭའི་ནང་དུ་རྒྱ་ཡིག་དང་རྒྱ་སྐད་གཙོ་འདོན་གྱི་ཐོག་ནས་བསླབ་གཞི་ཁག་སློབ་ཁྲིད་བྱེད་ཀྱི་ཡོད་པར། འདི་ནི་བོད་མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་སུ་འབྲེལ་ཡོད་ཉམས་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་ཅིང་། རྒྱལ་སྤྱིའི་ཕ་སྐད་ཉིན་མོ་དང་བསྟུན་Congressional Executive Commission on China་ཞེས་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་གི་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་ཤེད་ཀྱི་སྐད་ཡིག་དང་རིག་གཞུང་གཅིག་གྱུར་བཟོ་བའི་ལས་འགུལ་སྤེལ་བཞིན་པ་འདི་ངེས་པར་དུ་མཚམས་འཇོག་བྱས་ཏེ། རྒྱ་ནག་ཏུ་གནས་སྡོད་བོད་མི་དང་ཝུའི་གུར། སོག་པོ། དེ་བཞིན་རྒྱ་ནག་ནང་དུ་བཀོལ་སྤྱོད་བྱེད་མཁན་གྱི་སྐད་ཡིག་མི་འདྲ་བའི་རྒྱབ་ལྗོངས་ལྡན་པའི་མི་རིགས་ཚང་མར་རང་གི་ཕ་སྐད་ཐོག་སློབ་སྦྱོང་བྱེད་བཅུག་རྒྱུ་དང་། རྒྱུན་འཛིན་མཁོ་སྤྲོད་བྱེད་རྒྱུ། སྲུང་སྐྱོབ་བྱེད་འཇུག་རྒྱུའི་ཐོབ་ཐང་སྤྲོད་དགོས་པ་རེད་ཅེས་X་ཞེས་པའི་སྤྱི་ཚོགས་དྲ་རྒྱའི་ཐོག་ནས་སྐུལ་མ་བྱས་འདུག། བར་ལམ་ཨ་མི་རི་ཀའི་ནང་དུ་ཚན་རིག་ཉམས་ཞིབ་པ་དང་སྨན་པས་དབང་རྩའི་ཉམས་པའི་ནད་པའི་ལུས་པོའི་ནང་དུ་ཕག་པའི་མཁལ་མ་བཅུག་པ་དེ་ཡིས་དུས་ཚོད་རིང་ཤོས་ལས་ཀ་བྱེད་པའི་གྲུབ་དོན་རྙེད་པ་དེ་ནི། མ་འོངས་པར་མཁལ་མ་འཕྲོ་བརླག་ཕྱིན་ཏེ་སྒུག་ཐོའི་ནང་དུ་མ་ཚུད་པའི་ནད་པ་ཚོར་ཕན་ཐོགས་ཡོང་སྲིད་པར་བརྗོད་འདུག། ཕག་པའི་མཁལ་མ་མི་ཡི་ལུས་པོའི་ནང་དུ་ཉེན་ཁ་མེད་པའི་ཐོག་ནས་བཅུག་པའི་གཤག་བཅོས་ཀྱི་ལག་རྩལ་དེ་དངོས་སུ་མངོན་འགྱུར་ཡོང་བར་ད་དུང་ལོ་ངོ་10་ཙམ་འགོར་སྲིད་པ་མཁལ་མའི་ཆེད་ལས་པ་སྨན་པ་ཀུན་བདེ་གླིང་བསོད་ནམས་དཔལ་ལྡན་ལགས་ཀྱིས་ངོས་འཛིན་གནང་གི་འདུག། གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། So we have done, you know, four transplants, two pig kidneys, two pig hearts. བར་ལམ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་སྨན་ཁང་ཞིག་གིས་དབང་རྩ་ཉམས་པའི་ནད་པ་ཞིག་ལ་ཕག་པའི་མཁལ་མ་བཅུག་པ་དེས་ལས་ཀ་བྱས་པ་ཙམ་མ་ཟད། ཟླ་བ་2་རིང་ཕག་པའི་མཁལ་མས་ལས་ཀ་བྱས་པ་དེ་ནི་འགྲོ་བ་མིའི་ལུས་པོའི་ནང་ཕག་པའི་མཁལ་མས་ལས་ཀ་བྱས་པ་དུས་ཚོད་རིང་ཤོས་བྱས་པ་དེ་ཡིས་ཚན་རིག་པ་ཚོར་མ་འོངས་ཕག་པའི་མཁལ་མས་འགྲོ་བ་མིའི་མཁལ་མའི་ཚབ་བྱེད་ཐུབ་པའི་ཚན་རིག་འཕེལ་རྒྱས་ཤིག་ཏུ་རེ་བ་ཆེན་པོ་བྱུང་ཡོད་པ་རེད། ད་ད་ལྟ་བར་དུ་ཚན་རིག་པ་ཚོས་ཡིན་ནའི་སྨན་པ་ཚོས་ད་ལྟ་བརྟག་དཔྱད་གནང་བ་དེ་ཚོ་མི་གྲོངས་འགྲོ་མཁན་དེ་འདྲ་ལ་བྱས་པ་རེད་བ། ད་ཉི་མ་གཅིག་དེ་མི་གསོན་པ་གཅིག་ལ་བརྟག་དཔྱད་བྱེད་དགོས་ཡོད་རེད། ད་བརྟག་དཔྱད་དེ་ག་དུས་འགོ་བཙུགས། ཨ་ནི་དེའི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྒྲིག་ཁྲིམས་ཡག་པོ་མར་ལམ་ཡིག་ཡག་པོ་བཟོས་རྗེས་བརྟག་དཔྱད་བྱེད་འགོ་བཙུགས་དགོས་ཀྱི་ཡོད་རེད། ལོ་10་དེ་འདྲ་འགོར་གྱི་མེད་ན་བསམ་གྱི་འདུག་ད་ལྟ་ལོ་10་ཙམ་ཞིག། སེམས་ཅན་གྱི་ནང་ཁྲོལ་སྤྱི་དང་ཡང་སྒོས་སུ་ཕག་པའི་མཁལ་མ་མི་ལ་བརྗེ་པོ་རྒྱག་རྒྱུའི་ཚན་རིག་ལག་རྩལ་དེའི་ཐོག་ནས། མི་གསོན་པོ་དང་འདས་གྲོངས་ཕྱིན་པའི་མཁལ་མ་མི་ལ་བརྗེ་ལེན་གྱི་སྒུག་ཐོའི་ནང་ཚུད་མ་ཐུབ་པ་དང་། ཕྲུ་གུ་དམར་འབྱར་མཁལ་མ་འཕྲོ་བརླག་ཕྱིན་པ་རྣམས་ལ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པའི་སྐོར་གསུངས་དོན་ལ། ལའང་ད་ལྟ་ག་རེ་ཞུ་ཕན་ཐོགས་ཆེ་ཤོས་དེ་ངས་ད་ལྟ་བསམ་པ་ལ་ད་མཁལ་མ་འཕྲོ་བརླག་ཕྱིན། ཨ་ནི་ཌའི་ཡ་ལི་སིས་སྒང་ལ་ཡོད་བྱས། ཨ་ནི་ལོ་ཆེན་པོ་བྱས། ཨ་ནི་ནམ་རྒྱུན་མཁལ་མ་མི་དང་མི་སྤོ་ལེན་གྱི་སྒུག་ཐོ་དེ་ནང་ལ་ཚུད་མ་ཐུབ་པ། ཡང་མིན་ན་སྤུ་གུ་དམར་འབྱར། ཡང་མཚམས་རེ་ད་ལྟ་དེ་ང་ཚོའི་དུ་བ་ད་མཁལ་མ་གཅིག་སྤོ་ལེན་བྱས་འདི་འཕྲོ་བརླག་ཕྱིན། མཁལ་མ་གཉིས་སྤོ་ལེན་བྱས་དེ་འདྲས་འཕྲོ་བརླག་ཕྱིན་ཏེ་དེ་འདྲས་བྱེད་དུས་ཨ་ནི་གཟུགས་པོའི་ནང་ལ་ད་ལྟ་ག་རེ་ཞུ་དགོས་རེད། ནད་འགོག་ཕྲ་གཟུགས་མཐོ་པོ་ཞེ་པོ་ཆགས་ཡོད། དེ་ཆགས་དུས་ཨ་ནི་མཁལ་མ་ཡང་རག་ཡ་ཁག་པོ་ཞེ་པོ་ཆགས་ཡོད། ད་དེ་ཚོའི་ཚེ་ཨ་ནི་སྤུ་གུ་དམར་འབྱར་ད་གིན་ཞུས་པ་ནང་བཞིན་ག་རེ་ཞུ་དགོས་རེད། ད་ལྟ་མི་རྒན་གྱི་མཁལ་མ་བཏོན་པ་ཡིན་ན་སྤུ་གུ་དམར་འབྱར་ཁོག་པ་ནང་ཆེ་ཐག་ཆོད་ཅིག་མ་བཅུག་པ་དེ་འདྲའི་སྐབས་ལ་ཕན་ཐོགས་མཐུད་འདྲ་ཅིག་ཆེད་དུ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་ང་ལས་ཀ་བྱེད་ས་དེ་ལ་ང་ཚོ་HIV་དེ་ཚོ་ཚུར་ལེན་གྱི་ཡོད་རེད། ད་ཡིན་ནའི་ཁ་ཤས་ཁ་ཤས་ཡང་མར་ལེན་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཚོ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག། མཁལ་མ་འཕྲོ་བརླག་ཕྱིན་པའི་ནད་པ་ཚོར་ཌའི་ཡ་ལི་སིས་ཞེས་རྒྱུན་མཐུད་ནས་ཁྲག་གཙང་མ་བཟོ་དགོས་ཀྱི་ཡོད་པ་དེའི་ཐད་འགྲོ་སོང་ཆེན་པོ་གཏོང་དགོས་ཀྱི་ཡོད་པར་བརྟེན། ལག་རྩལ་དེ་ལམ་ལྷོང་དུ་ཕྱིན་པ་ཡིན་ན། མཁལ་མའི་ནད་པ་ཚོར་འགྲོ་སོང་ཆ་ནས་ཀྱང་ཕན་ཐོགས་ཆེན་པོ་ཡོང་གི་ཡིན་པ་རེད་འདུག། གནས་ཚུལ་དེ་སྙན་སྒྲོན་ཞུ་མཁན་གཡུ་སྒྲོན་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་རེད། ཁེ་ན་ཌའི་ནང་དུ་བོད་ཕྲུག་རྣམས་ལ་འཚེ་མེད་ཞི་བའི་ཤེས་ཡོན་སློབ་གསོའི་སྦྱོང་བརྡར་གནང་ཡོད་འདུག། ཁེ་ན་ཌ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་སྦྱོང་བརྡར་གནང་མཁན་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་གི་ངེས་སྟོན་པ་བསྟན་འཛིན་ཆོས་འཛིན་ལགས་དང་། ཚོགས་པ་དེའི་ལས་བྱེད་ཟུར་པ་སྒྲོལ་མ་ལྷ་མོ་ལགས་ནས་ཕྱག་རོགས་གནང་ནས། བོད་ཀྱི་ཆབ་སྲིད་བཙོན་པ་ཕུན་ཚོགས་ཉི་སྒྲོན་ལགས་ནས་གཞས་ཀྱི་ལམ་ནས་བོད་དོན་འཐབ་རྩོད་དང་འབྲེལ་བའི་སྐོར་ལ་བྱིས་སྒྲུང་ཕྱག་དེབ་དབུ་འབྱེད་གནང་ནས། རིམ་པས་སློབ་ཕྲུག་རྣམས་ལ་ངོ་སྤྲོད་གནང་བ་དང་། དེ་བཞིན་བོད་ཕྲུག་སློབ་མ་ཁག་ཅིག་ནས་དེ་སྐོར་ངོ་སྤྲོད་གནང་བ་སོགས་བྱུང་བ། འབྲེལ་ཡོད་ལས་བྱེད་ཟུར་པ་དང་དང་བླངས་ཕྱག་ལས་གནང་མཁན་སྒྲོལ་མ་ལྷ་མོ་ལགས་ནས་ང་ཚོ་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། ཨ་བ་ཚོ་ལ་ཨ་ནི་འཐབ་རྩོད་ངོ་སྤྲོད་བྱེད་ཐུབ་རོགས་བྱེད། ཨ་ནི་འདི་ད་ལྟ་འཚེ་མེད་ཞི་བའི་བརྒྱུད་བྱས་པ། ཨ་ནི་བཙུན་མ་ཕུན་ཚོགས་ཉི་སྒྲོན་ལགས་འདྲ་བོ་ཆ་མཚོན་པ་ན་བོད་དོན་འཐབ་རྩོད་ཆེད་དུ་ཨ་ནི་གཞས་ཀྱི་བརྒྱུད་བྱས་པ་འཐབ་རྩོད་འདི། ཨ་ནི་ད་ང་ཚོ་ཨིན་ཇིའི་ནང་ཞུ་བ་ན་ཊེག་ཊིག་སི་འདི་གཞས་ཀྱི་བརྒྱུད་བྱས། ཨ་ནི་ང་ཚོ་བོད་དོན་འཐབ་རྩོད་ལ་ག་འདྲས་ཀོན་ཊི་བིའུ་ཊི་བྱས་ཡོད་རེད། ག་འདྲས་ ག་ལབ་དགོས་རེད། ཀོན་ཊི་བིའུ་ཤན་ག་འདྲ་ག་འདྲ་བྱས་ཡོད་འདི་སྒང་ལ་ཅིག་ཡིན། གཟའ་ཉི་མ་འགྲོ་ན་སྤུ་གུ་དེ་ཚོ་ཞོགས་ཀས་ནས་ཤི་ནས་དགོང་དག་བར་དུ་དེ་ལ་འཛིན་གྲྭ་འདུག་བ་ཡ། ཨ་ནི་བྱས་ཙང་ད་ལྟ་ཨ་བ་བཞུགས་མཁན་དེ་ཚོ་རུ་ཆ་མཚོན་པ་ན་སྒྲུང་དེ་ཚོ་ཀློག་དུས་དངོས་གནས་སེམས་པ་ནང་ཚོར་བ་ཡོད་རྒྱུ་རུ་བྱས། ཨ་ནི་དེ་སྒང་ལ་དེབ་དེ་ཁ་ཤས་ནི་གལ་ཆེན་པོ་རེད་པ། ད་དེ་འདྲའི་སྒང་ལ་ཁོ་ཚོ་གིས་དཔེ་ཡག་པོ་ཤེས་ཐུབ་ཀྱི་འདུག་ར། འདི་མཐོང་དུས་ཡང་སེམས་པ་ནང་དགའ་ངེས་འགྲོ་ཤེས་ར། དེ་མིན་ཆབ་སྲིད་བཙོན་པ་ཁོང་ནས་བརྩམས་པའི་རང་དབང་གི་གཞས་གཅིག་མཉམ་དུ་ངོ་སྤྲོད་གནང་ནས་མཉམ་དུ་བཏང་བ་སོགས་བྱུང་སོང་། དེ་བཞིན་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་གི་ངེས་སྟོན་པ་བསྟན་འཛིན་ཆོས་འཛིན་ལགས་སུ་བུ་ཕྲུག་རྣམས་ལ་འཚེ་མེད་ཞི་བའི་ཤེས་ཡོན་སློབ་གསོ་སྦྱོང་བརྡར་གནང་བ་བཞིན་ས་གནས་མི་འདྲ་བའི་བུ་ཕྲུག་ཚོར་གཟིགས་ཕྱོགས་གང་འདྲ་བྱུང་མིན་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་རྒྱུར། ད་ལྟ་ཁོ་རང་ཚོ་གཅིག་ཐུག་ཡོང་དུས་ཙམ་པ་ང་ཚོའི་གི་སེམས་པ་ནང་ལོགས་ལ་འཐབ་རྩོད་ནི་ཐག་རིང་པོ་ཡོད་རེད་བསམ་གྱི་ཡོད་རེད། དངོས་སུ་འབྱོར་དུས་ཙམ་པ་ཡང་གཅིག་གི་བོད་པའི་གི་གཤིས་སྤྱོད་དང་གཅིག་བྱང་སེམས་དང་དེ་ཚོ་དཔེ་ཉེ་བོ་རེད་ཤག་ད་ལྟའི་གི་ད་གཅིག་གི་ཚང་མ་སྔོན་མ་ནང་བཞིན་ཚགས་ཚུད་པོ་འགྲིག་པོ་དེ་འདྲའི་100%ཡོད་རེད་ལབ་ཡ་དེ་འདྲ་ཞུ་ཡ་མི་འདུག་ཡིན་ནའི་ད་གཅིག་ད་ལྟའི་ཨེ་ཕོར་ཊི་དང་མ་སོང་སོ་སོའི་ངོས་ནས་འཐབ་རྩོད་བྱས་ག་ས་ཐབས་ཤེས་བྱས་དང་ད་ཕྱོགས་བཞི་ནས་སྐྱོར་རྒྱག་བྱས། ད་ལྟའི་ཅིག་ང་ཚོའི་འཐབ་རྩོད་བརྒྱུད་རིམ་ནང་ལོགས་ལ་དངོས་གནས་སོ་སོ་སེམས་ཤུགས་སྐྱེད་དགོས་ཡ་ཞིག་རེད་ཤག་བསམ་གྱི་འདུག་ང་རང་ཚོ་བོད་པའི་ཨ་བ་ཚོ་ཡི་ད་ལྟའི་འཐབ་རྩོད་ནི་ཐག་རིང་པོ་འགྲོ་མེད་པ་དང་ཅིག་སེམས་ཤུགས་དང་བྱམས་སྙིང་རྗེ་དང་དེ་འདྲའི་གི་གོམས་གཤིས་བཟང་པོ་དེ་འདྲ་བསྡད་ཡོད་དུས་ཙམ་པ་འདི་ང་ཚོའི་གི་དཔེ་སྤོབས་པ་བྱེད་དགོས་ཡ་ཞིག་ངེས་རེད་བསམ་གྱི་འདུག་གཞི་རྩའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་ནས་ཆབ་སྲིད་བཙོན་ཟུར་ཕུན་ཚོགས་ཉི་སྒྲོན་ལགས་ཀྱི་སྐོར་ལ་བྱིས་སྒྲུང་ཕྱག་དེབ་ཁག་ཅིག་ཚོགས་པར་ཞལ་འདེབས་གནང་བ་དང་སྦྲགས། གངས་ལྗོངས་ཆོས་ལྡན་གླིང་གི་ཤེས་ཡོན་འགན་འཛིན་འོད་ཟེར་ལྷ་མོ་ལགས་ནས་བུ་ཕྲུག་སློབ་མ་ཚོར་ཕན་ཐོགས་བྱུང་བར་ངོས་འཛིན་གནང་བཞིན་ཡོད་པའི་སྐོར་དང་། མ་འོངས་པར་དེ་འབྲེལ་ལས་གཞི་འབྲེལ་ཡོད་དང་ལྷན་དུ་མཉམ་ལས་གནང་རྒྱུའི་འདུན་པ་ཡོད་པ། དེ་བཞིན་འབྲེལ་ཡོད་གཉིས་ལ་ཚོགས་པའི་ངོས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ང་རང་བསམ་པ་ལ་དེ་ཡག་པོ་བྱུང་སོང་བསམ་གྱི་འདུག་སྤུ་གུ་ཚོ་ཡིན་ནའི་གི་མཉམ་ཞུགས་བྱེད་པའི་སྐབས་ལ་དོ་སྣང་བྱེད་བྱས། ད་ལྟ་དམིགས་བསལ་གྱི་ཁོང་ཚོ་ཕུན་ཚོགས་ཉི་སྒྲོན་ལགས་ཀྱི་འཐབ་རྩོད་ཀྱི་འདི་ལོ་རྒྱུས་སྒང་ལ་འདི་བཤད་སོང་། ཨ་ནི་འདི་སྤུ་གུ་ཚོ་གི་དོ་སྣང་བྱེད་པ་དང་། འདི་མཇུག་སྡོམ་དེ་ལ་དྲི་བ་བསྐུར་བའི་སྐབས་ལ་ལན་བརྒྱབ་དེ་འདྲ་བྱེད་དུས་སྤུ་གུ་ཚོ་གི་དོ་སྣང་ཡག་པོ་བྱེད་ཡོད་པ་གི་རྣམ་པ་འདྲ་བོ་བྱུང་སོང་། ཨ་ནི་ད་འདི་ཁོ་རང་གཉིས་ལ་བསྟན་འཛིན་ཆོས་འཛིན་ལགས་དང་སྒྲོལ་མ་ལྷ་མོ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྦྱོང་བརྡར་ལྟེ་གནས་ཁང་གི་ངེས་སྟོན་པ་བསྟན་འཛིན་ཆོས་འཛིན་ལགས་འདི་ཚེས་25ཉིན་ཀལ་གྷ་རི་ཁུལ་དུ་ཕེབས་ནས་གཅིག་མཚུངས་ཀྱི་བུ་ཕྲུག་རྣམས་ལ་འཚེ་མེད་ཞི་བའི་ཤེས་ཡོན་སློབ་གསོ་སྦྱོང་བརྡར་གནང་རྒྱུ་ཡིན་པ་མུ་མཐུད་ངོ་སྤྲོད་གནང་བྱུང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་གླུ་མ་སྒྲོན་པེ་ལགས་ཀྱིས་བླངས་པའི་གླུ་གཞས་ཕ་སྐད་བསྟོད་གླུ་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་མཇལ་བར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཁོང་རྣམ་པ། ད་གོང་ནས་བླངས་པའི་གླུ་དབྱངས་ནི་ཕ་སྐད་བསྟོད་གླུ་ཞེས་པ་འདི་ཡིན། ངོ་མས་ཕ་སྐད་དང་མ་ཡིག་ནི་ངའི་མི་ཚེ་གི་ཁ་ཕྱོགས་བསྒྱུར་མཁན་དང་ངའི་རུས་པ་དཀར་པོ་དུང་དུ་བསྒྱུར་མཁན་དེ་ཡིན་པས། ངས་ནམ་ཡང་ཡང་སར་གསོ་བཞེས་བཀའ་དྲིན་བརྗེད་གི་མེད་ལ། ཕ་སྐད་གཙང་མའི་རིན་ཐང་ཡང་འདོར་གི་མེད། བྱ།